ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་ང་ཨོ་ཊོ་སྒང་ལ་སླེབས་བསྡད་ཡོད། ཡུ་དུ་ར་གི་ཚོང་ཁང་སླེབས་བསྡད་ཡོད། ཁོ་འགྲམ་ད་ད་ལྟ་ཕྱུ་པ་དང་དེ་ག་ནང་བཞིན་མུན་ཆུ་རེད་གསར་པ་དཔེ་མང་པོ་སླེབས་ཤག་ར། ངེད་ཀྱིས་ཡང་རྣམ་པ་ལྷན་རྒྱས་ཚོ་ལ་སྟོན་དགོས་ལ་ཞུ་ཡ་ཡིན། ཡང་གལ་སྲིད་ཉོ་མཁན་འགྲོ་ཡིན་ན་དེ་ཡུ་དུ་ར་ཚོང་ཁང་ལ་སླེབས་ཆོག་ཆོག་འདུག་ད་ལོ་གསར་སླེབས་རན་འགྲོ་གི་རེད། ཨ་ནི་ཁོ་འགྲམ་དེ་ད་ལྟ་མུན་ཆུ་དང་ཨ་ནི་ཕྱུ་པ་རེད། མེ་ཏོག་ཡོད་ཀྱི་རོ་ཡ། ཨིན་ཇི་མོ་དཔེ་མང་པོ་སླེབས་ཤག་ར་ཡ། ཨ་ནི་འོ་འདི་ངེད་ཀྱིས་རྣམ་པ་ལྷན་རྒྱས་ཚོར་སྟོན་ཡིན་ར། ཨ་ནི་ལྷོད་ལྷོད་ཅིག་གཟིགས་རོགས་གནང་། དེ། ད་ད་ལྟ་ངེད་ཀྱི་ཕྱུ་པ་དེ་རེ་བཞི་ཉོས་ཡིན་པ། དེ་ང་མི་ལྔ་སོ། ཕྱུ་པ་རེ་གཅིག་ཉོས། ཨ་ནི་དེ། མུན་ཆུ་སོགས་དཔེ་མང་པོ་སླེབས་ཤག་དེ། ད་ཧའི་ད། དེ་ཚང་མ་སོགས། ये सब नया है ना भैया? हाँ, सब उन जो का नया वाला। ये सब नया। साटिन का। हाँ। इधर कुशन का ऐसा जो है। हाँ, दे। वो फ्लावर का कॉटन वाला। ये वाला, ये वाला आया। དེ་ཚང་མ་གསར་ལ། དེ་ཚང་མ་ཕྱུ་པ་ག་ཅི་ཡ། इधर भी है। དེ་ཚང་མ་གསར་རེད་ལ་སྟེ། ཨོ་ད་དེ་ཉོ་བ་ཕེབས་ཤོག་ད་དེ། གོང་ཏག་ཏག་ཡོད་རེད། ད་ཁོ་འགྲམ་ཡ་ཅ་ལག་དེ་ཚོ་ཉོས་ན་ཡ། ཨ་དེ་དེ་ཚང་མ་སླེབས་ས་དེ། མེ་ཏོག་བ་ཅི་ཡང་། ཡང་ང་ཚོ་ལོ་གསར་ཚར་ནས་ཡ་ཚེས་པ་གི་ནི་ཞག་འདི་ཚུགས་འདུག་ཡ། ཚེས་པ་ཚ་བོ་ར་དེ། ཡང་འདི་དེ་ཀོ་ཊན་ག་ཅི་ཀྲབ་ཀྲབ་བྱས། इसमें तो बहुत है। इसमें कलर बहुत है लस। 20 कलर पे। 40 कलर है। ཨ་མ་ཀ་ལར་ས་20་བཟོས་ལ་དོ། दिखाओ ना इधर एक। अभी पहले अभी करो। ཁོ་དང་པོ་ངས་རྩིས་རྒྱག་དེ་དོ། ཨ་མ། ये सब ये सब उंजू है ना? ये छुआ का। छुआ। मीटर है कितना है अभी? ये मीटर का 200। मीटर ལ་200་རེད་ལ། सब सेम प्राइस है। उंजू का? सेम प्राइस है, उंजू का 300। वो वाला फ्लावर वाला? हाँ, हाँ। ཕ་གི་དེ་ལ་སྒོར་མོ་300་རེད་ལ། མི་ཊར་ལ་སྒོར་མོ་300་རེད་ས། ད་ཁོ་རང་དེ་ཨིན་ཇི་མོ་སླེབས་འདུག་ད་ཆུ། དེ་གོས་ཆེན་ལ་དགོས་ན་ཡང་དེ་གོས་ཆེན་ས་ཡི་མང་པོ་སླེབས་ཤག་ད། དེ་ཚོ་ད་ཉི་མ་ཉི་ཡོད་བསམ་སོང་ད་ཡ། ད་དེ་ཚོ་པར་ས་རོ་སླེབས་ཤག་ཁོ་རང་ཡོད་ད་ད། དཔེ་དེ། ས་དཔེ་མང་པོ་སླེབས་ཤག་འདི་वाले तो, ये वाला भी नया ना अभी। अम्मा, कौन था? वो सब उंजू का, टंगा वाला। टंगा वाला, एक दिखाओ, हाँ, एक बाद में दिखाओ। हाँ। ཡང་ངས་སྟོན་གྱི་རིང་ཆུ་ད་དང་པོ་ཁོ་བི་ཛི་ཤི། ངས་ཁོ་ལ་སྟོན་བཅུག་ར། उंजू का 300। उंजू का་300། ཨ་མ་ཀ་ལར་རྫིག་པོ་འདུག་དེ། ད་དེ་ད་ལྟ་ཀ་ལར་ག་རེ་དགོས་ལབ་འདི་འདུག་ད་ཡང་། དེ་ཀ་ལར་དཔེ་ཨིན་ཇི་མོ་འདུག་དེ། ལྗང་གུ་འདུག་ར། དེ། ཨ་མ་ཀ་ལར་དེ། ये yellow, black, blue, cream, navy blue. Navy blue. ཨ་མ་ཚོས་གཞི་པོ་རོ་དེ། ये वाला पिंक वाला एक दिखाओ ना, ये वाला, ये वाला। དེ། ག་འདྲ་ཡིན་ཅི་མ་ཐུབ། ཨ་ཡེ་འདྲ་འདུག་ཨ་འདི་ངས་དེ་འདྲ་དེ་འུན་ཇུ་དང་ཕྱུ་པ་མེ་ཅིང་བཟོས་ལ་ཡིན་པ་ཁོ་ལ་ཡ། ཨ་ནི་ཡང་གལ་སྲིད་ཡང་ངེད་ཀྱི་སབ་སི་ཀ་རའི་བར་ཡིན་ཅེ་ཕྱུ་པ་དགོས་ངེས་རོ་ཡིན་ན་ཡང་ང་ལ་མངགས་ན་འགྲིག་གི་རེད་རོ་ཡ། ཨ་ནི་ངེད་ཀྱི་ག་བ་ལ་ཡིན་ན་ཡིན་ནས་བཏང་ཆོག་ལ་ཞུ་ཡིན། हाँ, ठीक है, ठीक है। ಕಡಿಮೆ ಇರೋದು ಅವ್ರದ್ದು 4.5 ಮೀಟ್ರ್. हाँ। ད་དེ་ད་དེ། हाँ, ऐसा वाला एक मैचिंग करो। और ये ब्राउन में करो ना, ब्राउन छुआ में भी एक मैचिंग हो जाएगा ये ब्राउन कलर। छुआ का साथ कौन सा? ये मतलब मैचिंग नहीं होता है, ब्राउन। मैचिंग होता है ना? हाँ, एक दिखाओ ना। और एक वो ब्राउन डालना। དེ་ཚོ་ཚང་མ་ཡང་ད་ལྟ་གསར་ལ་གཡུར་དུ་ད་ར། ཨ་ནི་ད་སོ་སོ་ཁ་ལ་ཚོས་གཞི་ག་རེ་དགོས་ལབ་ན་འདུག་པ་ཡེ་ལབ་དོ། ངས་ཚང་མ་མ་སྟོན་ལ་ཡིན་པ། ཚོས་གཞི་དཔེ་མང་པོ་འདུག་ཡ། ད་རང་ངེད་ཀྱི་འདི་ཀ་ལ་སྣང་བ་འདྲ་བ་འདི་ཚོ་པུ་ར་ངས་མ་སྟོན་ལ་ཡིན་པ། ངས་འདི་ནང་བཞིན་ཕྱུ་པ་ལ་ནི་མེ་ཅིང་བཞག་ལ་ཡིན་པ། དོ། ད་དེ་ནི་ངས་ཁོ་ལ་མེ་ཅིང་བཟོས་ཞུ་དེ། ये वाला अच्छा है कॉम्बिनेशन, है ना? དེ། ག་འདྲ་ཡིན་ཅི་མ་མཐོང་བ། ཨ་བི་དེ་སར། དེ་ཚོ་ཡིན་ཀ་ལ་ག་འདྲ་རྫིག་པོ་མཐོང་དེ། ཝའོ་རེད། ཀ་ལ་སྣུམ་པོ་བྱས། དཔེ་རྫིག་པོ་མཐོང་དོ་དེ་ལིང་ནི་ཚོ་ཡིན་ཡོ། པིང་དང་ངས་ད་ལྟ་འདི་སྟོན་སོང་དེ་ཚོ་ཡིན་ཀོམ་བི་ནེ་ཤན་ད་ད། ད་ལྟ་ངས་སྟོན་བ། ད་ཁོ་ཊམ་རེད་ས་ཡག་པོ་ལས་ཤི་ཡ་ཕྱུ་པ་རེད་འགྲོ་དང་། ད་ད་ལྟ་ཁོང་ཚོ་ད་འདོད་པའི་ལས་ཡོད་ལ་སོ། ཨོ། ཕ་ཡི་འདི་ལ་ཚོས་གཞི་དཔེ་མང་པོ་འདུག་ད། ཚོས་གཞི་དཔེ་མང་པོ་འདུག་ང་ད་ད་ལྟ་རྒྱ་གར་དེ་ཡང་ཕར་ཅིག་འགྲོ་ཟེར་ཡ། ཁོ་ལས་ན་ངས་སྟོན་འོང་ལ། ನಾಳೆ ಕೊಡ್ತೀನಿ, ಇದು ಬೇಡ. འདི་ད་འདི་ངས་ཀོམ་བི་ནེ་ཤན་སྟོན་འོང་། ನನಗೆ ಅಲ್ಲಿ ಗ್ಯಾಸ್ ಹೊಂಟೋಯ್ತೆ ಅಂದ್ಬಿಟ್ಟು. ད་ད་ཨ་མ། དེ། ག་འདྲ་ཡིན་ཅི་མ་མཐོང་དེ། དཔེ་རྫིག་པོ་མཐོང་དེ་ཀ་ལར། དེ། དཔེ་ཡིན་ཅི་མ་མཐོང་དོ། ཡ། ད་གལ་སྲིད་དགོས་ངེས་ན་ང་ལ་རོགས་གྱིས། ये भी मैचिंग होता है। हाँ, ये ब्राउन भी मैचिंग होता है। 750 ವರೆಗೂ ಈಗ ನಮ್ಮ ಪಕ್ಕ ಚಿಲ್ಲರೆ ಕೊಡಕ್ಕೆ ಮನಸ್ಸಿಲ್ಲ. ಅದೊಂದು. དེ། phone pay ಮಾಡ್ತೀನಿ. ಹಾಂ. དེ་ག་འདྲ་ཡིན་ཅི་མ་མཐོང་དེ། ನಾಳೆ ಇಲ್ದರೆ ಇವತ್ತಾದ್ರೆ ಇವತ್ತೇ ಕೊಡ್ತೀನಿ. ཨོ་ཁེ། དེ་ད་ཡང་དེ་ངས་དེ་ཕྱུ་པ་པར་པལ་ཌརཀ་ཀ་ལར་བྱས་ར། དེ་དེ་ལ་ངས་མེ་ཅིང་ཅིག་སྟོན་ད་ལ་ཡིན་པ། དེ་འུ་ཚོ་ད་ལྟ་ཁོ་ལ་གསར་པ་ལས་ཤི་ཡ། ད་ད། कलर मिलेगा, 10 कलर है। དེ་ལ་ཚོན་ཁྲ་10ཡོད་རེད་ལ་ཟེར་ཡ། ཚོས་གཞི་10ཡོད་རེད་ལ། ད་ད། དེ་ཁོ་རང་ག་འདྲ་རྫིག་པོ་འདུག་ཀ་ལར་དེ། ཡ་ཨོ་ཁེ། ཡ། ཐིག་གེ། ད་མང་པོ་མང་པོ་སྟོན་མ་བཅུག་ར། ད་གལ་སྲིད་ཡང་འདྲ་དགོས་ངེས་རོ་ཡོད་ན་ཨ་ནི་ང་ལ་ལབ་ན་འགྲིག་གི་རེད། ཨ་ནི་ངེད་ཀྱིས་དེ་བྱེད་དགོས། གོ་རོ་བྱེད་དགོས་ར། ཨ་ནི་ད་ང་ཚོ་གཞིས་ཆགས་ལ་མི་དེ་ངས་དེ་ཚོ་ཡིན་ན་འདི་ཕྱུ་པ་གསར་པ་དང་རེད་རེད་ཇ་གསར་པ་དཔེ་མང་པོ་ལས་ཤག་འུ་ཚོ་རེད་དང་ཚང་མ་ཧང་སང་ཡག་པོ་ལས་ཤག་ཨ་ནི་གང་མང་མང་ཕེབས་རོགས་གྱིས། ད་ལོ་གསར་སླེབས་རན་གོ་རེད། ཡ། ཁོའི་ཚོང་ཁང་འདྲ་འདྲ་བོ་ཞིག་རེད། ངས་ད་རེས་ལན་ཆི་མཉམ་དུ་ཟ་དེ། ཅུ་པུ་ཚེ་རིང་གི་ཟ་ཁང་ལ་མོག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 ་ཟ་དེ། ད་དེ་ནས་ག་བ་འདྲ་ར་ཅག་ང་ཚོ། ང་ཚོ་དེ་རིང་ཤོ་པིང་འགྲོ་ཡ་ཡིན། ཤོ་པིང་། ཨ་ཅག་མཉམ་དུ་ཤོ་པིང་བྱེད་རེད། སྨྱོན་པ་རེད། ཤོ་པིང་བྱེད་ཡ་ཡིན། ལོ་གསར་ཡི་ཤོ་པིང་བྱེད། ཡ་ད། ཨ་ཅག་མོག་མོག་ཟ་རེད། ད་མོག་མོག་གཉིས་པ་རེད། མོག་མོག་གཅིག་ནི་ཟ་ཚར་ཡིན། ད་ད་དེ་གཉིས་པ་རེད། མོག་མོག་སྨྱོན་པ་རེད་ད། ཅོ་པོ་ཟེར་རེད། མོག་མོག་ཁྱེད་རང་ཚོ་མོག་མོག་མཆོད་མཁན་ཡོད་ན་ཟ་ཁང་ཕུ་ཚེ་རིང་ཟ་ཁང་ལ་ཕེབས་རོགས་གྱིས། མོག་མོག་པགས་པ་ཀྲབ་ཀྲབ་བྱས་ཞིམ་པོ་ཞེ་པོ་ཞིག་འདུག་ཨ་ནི་གོང་ཡི་ཁྱད་རེད་ཤག་སོ་རུ་དེ་རེད་ཤག་གཞན་པ་ལ་ནི་120རེད་ཤག་ཨ་འདི་ཞུ་ཡ་ཡིན་ལ། ཨ་ནི་ཁ་ལེ་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ཞིམ་པོ་ཞིག་ཨོ་ལགས་སོ། དེ་ད་ལྟ་ཨ་ཅག་ང་ཚོ་ཤོ་པིང་འགྲོ་ཡིན་པ། ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ནི་རྣམ་པ་ལྷན་རྒྱས་ཚོ་སྟོན་དགོས་ལ་ཞུ་ཡ་ཡིན། ད་ཁོ་ཨ་ཅག་ཚོང་ཁང་འདི་རེད་ཡ། རས་ཆ་འདུ་ཁང་དེ་དོ། ཨ་ནི་འདི་སའིཌ་ལ་ཁོ་རང་གི་དེ་འཚེམ་བཟོ་ཁང་ཡོད་དེ། ཨ་ནི་འཚེམ་བཟོ་ཁང་ཡོད་དེ། ཁོ་རང་མི་རེད་ད་བོས་ཏེ་འཚེམ་བཟོ་ཁང་རེད། ཁྱོད་ཡོད་ཡག་པོ་འཚེམ་གྱི་རེད་ད། དཔེ་ཡག་པོ་འཚེམ་གྱི་རེད་གོ་ཡ། ཨ་ནི་དེ། ངེད་ཀྱི་ཅ་ལག་དང་ཚང་མ་ཉོས་ཚར་ཡིན། ངས་ཚང་མ་ཉོས་ཚར་ཡིན་པ། ཡ་ཨ་ནི་ད་གཞན་པ་དམིགས་བསལ་ལབ་མི་འདུག་ཨ་ནི་གལ་སྲིད་དགོས་ངེས་ན་ང་ལ་ཀོན་ཊེག་བྱེད་རོགས་གྱིས། ཨ་ནི་ཁོ་རང་དེ་ལས་ཨ་ཆོག་རེད་ད། མི་ལ་རས་ཆ་སྟོན་ཨིན་དེ་བྱེད་ར་ཅ་ལག་སྟོན་ཡོད་རེད། ཨ་ནི་ཡ་ཨ་ནི་ཨིན་དེ་རོ་ཅི་རེད་ཤི་ད། བི་ཌིའོ་རིང་པོ་མེད་ཨ་བྱས་ཐུང་ཐུང་ཅིག་ཨ་ནི་གལ་སྲིད་ད་ཀོ་ལེ་གྷལ་མི་མང་ཚོ་ནི་ཡང་ཨ་ཅག་ཚོ་དང་ཡང་གལ་སྲིད་ཕྱུ་པ་དང་འོག་འཇུག་བཙེམ་ཉེ་ན་ད་ལྟ་ཁོ་རང་ད་ཅ་ལག་དཔེ་མང་པོ་སླེབས་ཤག་རེད། གསར་པ་དཔེ་མང་པོ་སླེབས་ཤག་ར་བ། ཨ་ནི་གང་མང་མང་ཡོང་རོགས་བྱེད་ལབ་ཡ་ཡིན། ཡ་ཚོང་པ་ལ་ཡི་དེ་ཨན་བོག་སིང་བྱེད་འདུག་ལ་ཡིན། སྨྱོན་པ་རེད་ལ་ཡི་དེ། ཅ་ལག་གསར་པ། ད་ག་རེ་ལས་བལྟས་ད། ཨན་བོག་སིང་། ཁོ་ཝན་པིས་རེད་དེ། ཨར་ཝི་ལེཇ་གི་ཡོད་ན་མེད་ན་ཝན་པིས་རེད། ད་དེ་རིང་། ང་ཡི་རེད་ད། འོ་སྨྱོན་པ་རེད་ལ་ཨན་བོག་སིང་རེད། ག་རེ་ཐོན་གི་ནི་གང་ཤེས། ལ་ཡོད་མ་ད་ད། འོ་ལ་རྒྱུ་མེད། ལ་རྒྱུ་མེད་རེད། སར་པ་རའི་ཛི་ར། སར་པ་རའི་ཛི། ཕུལ་སར་པ་རའི་ཛི། ཝ། ཁོང་དེ་བཏང་མ་རེད། འདི་ཕོ་ག་དེ་རེད། འདི་འདི། སྒོ་སྲུང་རེད་ཤག་ཨོ་དེ། ཀ་ལར་གཉིས། ཚོན་ཁྲ་མང་པོ་ལས། ད་ངས་ཚོན་ཁྲ་འདི་ཚོ་ཞུན་བསྟན་འོ་ར། འདི་ག་རེད་སྤུ་བ་ཅིག་སྤུ་གུ་ཆུང་ཆུང་བ་ཅིག་ད་འདི་ཌི་ཛའིན་ག་འདྲས་འདུག་འདི་ཌི་ཛའིན་ནོར་མལ་རེད་པི་ལེན། ཨོ་འདི་ཡ་འདི་ཤ། འདི་ཁ་ཚིག་གཅིག་ལས་ཚར། རེད། འདི་ཡང་ཌི་ཛའིན་གཅིག་འདི་ལས་ཤི། འདི་ལ་ཚོས་གཞི་མང་པོ་ལས་ཤི། དེ་སྤུ་གུ་ཅིག་འདི་ཚང་མ་རེད་སྤུ་གུ་ཅིག་ཨོ་ད་ཚོན་མདོག་མང་པོ་སྤེལ་འདུག་ད། དམ་དམ་རེད་ཤག་དེ་ད། ཀ་ལ་ཡིན་ཇོ་མོ་དང་སྤུ་གུ་ཅིག་འདི་མི་རྒན་པ་ག་ཅིག་འདི་མི་རྒན་པ། འདི་མི་རྒན་པ་ཅིག་འདི་ཚང་མ་མི་རྒན་པ། མི་རྒན་པ་ག་ཅིག་འཇུ་རེད་ཅེ་སྨྱོན་པ་རེད་ཅེ། ད་སྨྱོན་པ་རེད་ལས་ད་འདི། ད་སྨྱོན་པ་རེད་ལས། ད་ལོ་ལོ་གསར་སྨྱོན་པ་རེད་ཅེ། ད་འདི་ནི་སྐེ་རགས་རེད་ཅེ་འདི། ཨ་ལ་སྐེ་རགས་ཨེ། ཨོ་ད་འདི་སྐེ་རགས། སྐེ་རགས་འདི་རེད་ཡང་སྐེ་རགས་ཡག་ག་འདུག་ཡག་ག་འདུག་ག་མེད་ལ་ཁོ་ལ་ཡག་ག་ཅང་འདུག་དེ་བུ་རེ་གི་རེད་བུ་རེ། བུ་རེ་ག་ཅི། ཨ་ལེ། དེ་ལག་པ་དེ་སྙིང་རྗེ། བུ་རེ་རེད། འདི་ཁ་ཁ་རེད་ཤག་ཡ་དེ་བུ་རེ་ག་ཅི་དེ་འདི་གསར་པ་རེད་ཤག་པང་གདན་ལས་འདུག་ཅེ་དེ། ཨོ་པང་གདན་དེ། འདི་སྟོན་དང་འདི་འདི་སེའུ་ལ། སེའུ་འདི་སྟོན་དང་སེའུ། པང་གདན་དེ། དེ་ཡོད་ཆུ་གི་མེད་རྒྱུ་དེ། དེ། ཡོད་ཆུ་གི་མེད་རྒྱུ་དེ་རེད། སིབ་སིབ་ཅིག་འདུག་ད་ཕེ་ཤན། ཨི་དེ་རེད།